ཉག་ཊི་བེ་ཊན་པར་ཊི་7་ལབ་ཀྱི་ཡིན། བོད་པའི་གོམས་གཤིས་བཟང་པོ་དུམ་བུ་བདུན་པ། On va voir maintenant cette partie. Je ne comprenais pas ce qu'elle disait. Je ne comprenais pas ce qu'elle disait. ག་རེ་གསུང་གི་ཡོད་མེད་མགོ་ཚོས་མི་འདུག། Mais l'expression de son visage m'a touché profondément. ཡིན་ནའི་ཁོང་གི་གདོང་གི་རྣམ་འགྱུར་དེ་སེམས་ལ་མཛུབ་ཕོག་ཅིག་བྱུང་། ཨོ་ཡ། དེ་ག་རེ་རེད། ག་རེ་གསུང་གི་ཡོད་མེད་ཟེར་ན། ce qu'elle disait། བུ་ཡིན་ན་ce qu'il dit, ce qu'il disait། disait ཟེར་ན་དེ་དེ་པ་རེད་བ། ce qu'elle disait། ག་རེ་གསུང་གི་ཡོད་མེད། མགོ་ཚོས་མི་འདུག། མགོ་ཚོས་མི་འདུག། Je ne comprenais pas། ne pas ཟེར་ན་ནི་མི་འདུག། comprenais ནི་མགོ་ཚོས། Je ne comprenais pas ce qu'elle disait. Mais ཟེར་ན་ནི་ཡིན་ནའི། L'expression རྣམ་འགྱུར། ཡང་མིན་ན་རྣམ་འགྱུར་དེ། De son visage. Visage ལབ་ན་གདོང་གི། Son visage ཁོང་གི་གདོང་གི། De son visage ཁོང་གི་གདོང་གི། De l'expression de son visage ཁོང་གི་གདོང་གི་རྣམ་འགྱུར་དེ། M'a ཟེར་ན་ནི་ང་ལ་རེད་བ། དེ་ཡང་བོད་སྐད་ཐོག་ལ་སེམས་ལ། དེ་ཧྥ་རན་སི་སྐད་ཐོག་ལ་ནི་སེམས་སྡོམ་དགོས་ཡ་ཡོད་མ་རེད། དེ་toucher ལབ་སྟངས་བེད་སྤྱོད་བྱེད་ཀྱི་རེད། Me toucher། M'a touché ཟེར་ན་ནི་དེ་པ་རེད། e སྡོམ་དགོས་རེད། མཐའ་མ་ལ་གང་ཡིན་ཟེར་ན་ནི་བུ་མོ་རེད། M'a touché སེམས་ལ་ཕོག་ཅིག་བྱུང་། སེམས་ལ་ཕོག་བྱུང་། སེམས་ལ་ཕོག་ཅིག་བྱུང་། Profondément འཛུགས། གཏིང་ནས་ཡང་ལབ་ན་ཡང་འགྲིག་གི་རེད། བོད་སྐད་ཐོག་ལ། སེམས་ལ་གཏིང་བར་དུ་ཕོག་བཅུག་བྱུང་། M'a touché profondément. ཨོ་ཡ། ཨ་ནི་རྗེས་ལ་བུ་འདི། ད་ཁྱེད་ཚོ་སྡོད་ཨ། ང་འགྲོ་གི་ཡིན་ད། དེ་ཧྥ་རན་སི་སྐད་ཐོག་ལ། Restez, moi j'y vais. ག་ཐུག་ཚང་མ་སྐད་སྒྱུར་བྱས་ན། Vous སྡོམ་དགོས་རེད། Vous restez, moi j'y vais. ད་ཟེར་ན་དེ་maintenant དོན་དག་ཡོད་རེད། ཡིན་ནའང་མང་ཆེ་བ་ཧྥ་རན་སི་སྐད་ཐོག་ལ་དེ་ཚིག་གྲུབ་དེ་འདྲ་གི་འགོ་བཙུགས་ལ་ལབ་ཀྱི་མ་རེད། ཡིན་ནའང་ལབ་འདོད་ཡོད་ན་ཡང་འགྲིག་གི་རེད། Maintenant, vous, vous restez, moi j'y vais. ཡང་མིན་ན། Restez, restez, moi, je dois y aller. ང་འགྲོ་རན་སོང་། ཨེ་ཙང་ས་ལ། Moi j'y vais ཁོ་ན་ལབ་ཀྱི་རེད། Restez དེ་ཁྱེད་ཚོ་སྡོད་ཨ། ང་ཚོ་མཚམས་མཚམས་ལ་ལབ་ཀྱི་མ་རེད། ཨོ་ཡ། ཨ་ནི་དུམ་བུ་ཆུང་ཆུང་འདི་ལ་ཚར་སོང་། མུ་མཐུད་ནས་ཧྥ་རན་སི་སྐད་ཐོག་ལ་ཚང་མ་ཀློག་རྒྱུ་ཡིན། Je ne comprenais pas ce qu'elle disait, mais l'expression de son visage m'a touché profondément. Vous restez, moi j'y vais. ཨོ་ཡ། དེ་ཡང་བསྐྱར་ཉན་རོགས་གནང་། ངས་མཉམ་དུ་ལབ་ན་སྦྱོང་བརྡར་ཡག་པོ་ཅིག་རེད། རང་སྦྱོང་ཡག་པོ་ཅིག་རེད།